ཨ་ཧ། Finally. ད་རྒྱུན་རིང་པོ་ཅིག་དྲི་ན་མི་འདུག་གོ་ར། ག་རེ་ལབ་ན་བདེ་ཟེར། རྣམ་སྲས་ལབ་ན་བདེ་ཟེར། དྲི་ན་མི་ལབ་ན་བདེ་ཟེར། ད་ངོ་ཤེས་པ་རུ་ད་ང་རྣམ་སྲས་རེད། ཨ་ཧ། ད་སི་ཊེ་ཇི་ནེམ་དྲི་ན་མི། སི་ཊེ་ཇི་ང་སླེབས་ས་ན་ང་དྲི་ན་མི། དྲི་ན་མི་ལབ་ན་ག་ལབ་མི་ནིང་འགྲོ་ཡོད་རེད། དྲི་ན་མི་ལབ་ན་ད་ཉི་མ་ཉི་མ་ཆུང་ཆུང་ནས་གོ་ར་ཁ་ར་ད་ང་ཚོ་ལིལ་ཝེན་འགྲོ་ད་ཁོ་ཚོ་ཉན་གོ་ར། ཁོ་ཚོ་ཉན་དུས་ཁོ་ཚོ་བ་ཅིག་མིང་ག་རེ་ལབ་ན་ཝི་ཛི་འགྲོ་ད་ཁྲིས་སི་བྲའུན་འགྲོ་ན་བྲི་ཛི་འགྲོ་ལབ་ཡ་ཅོ། སོ་ངའི་མིང་བསྟན་འཛིན་རྣམ་སྲས་དུས་ངས་ཊི་དེ་མེད། ཨ་ནི་རྣམ་དེ་རྒྱབ་ཨ་ནི་MMY ལུས་ཡ་ཅོ། ན་མི་འགྲོ། དྲི་ན་མི། ཨོ་ཁེ། ཁྱེད་རང་གི་ད་ལྟ་འདི་ཡོད་ར། རེབ་མིའུ་ཛིག་ཡོད་ར། དེ་འདིའི་སི་ཊལ་འགྲོ་དེ་ག་རེ་ག་འདྲ་འགྲེལ་བཤད་ག་འདྲ་གི་ཡོད་ཁྱེད་རང་གི་སི་ཊལ་འདི། ངས་ཅིག་གཞས་སི་ཊལ་ལབ་ན་ད་གཞས་བཏང་ཁ་འདྲ་མི་འདྲ་ཡོད་རེད། ད་ཁ་ཤས་ལབ་སོང་བཏང་གི་རེད། R&B བཏང་གི་རེད། ངས་ཅིག་ཏིས་ཅིག་ཨེ་གྷི་རེ་སིབ་ཡོད་རེད། ཏིས་ཅིག་ཨེ་གྷི་རེ་སིབ། Not in the sense like ཅིག་ཁ་ལོ་སྐད་ངར་པོ་ཨ་འདྲ་མ་རེད། Like ཅིག་དྲག་འགྲོ་ཡ་ཁ་ལོ་ཅིག་ང་ར་གར་ཐུ་འགྲོ་ཡ་མེད་ལ་ང་ཅིག་ཡོད་ར། འོ་དེ་ངས་སི་ཊོ་རི་ཊེལ་བྱེད་དུས་ཏིས་ཅིག་དྲག་ཐིམ་ཨེ་གྷི་རེ་སིབ་འགྲོ་ཡ་ཆ་ཡ་ཅོ། ག་ན་ད་གལ་སྲིད་ང་ཨོ་ཁེ་ང་སྐྱིད་པོ་བཏང་ཅིག་ཡོད། ཕེ་མི་ལི་ཡག་པོ་ཡོད། པེ་ཤ་དཀའ་ངལ་བད་ཁོ་ར་མེད་རྒྱུ་བྱས་ཨ་འདི་རོ་ཡིན་ན་ཨོ་ཁེ་དེན་ང་ཡང་གནམ་གྲུ་འགྲོ་དང་མོ་ཊ་རྫིག་པོ་འགྲོ་དང་ཆུ་ཚོད་འགྲོ་ཨ་འདི་གང་སྐད་ཤེས་ར། བཊ་ང་ར་ལམ་ཁ་ཇར་ནི་ག་རེ་གང་འགྲོ་རེད་འདི་གང་ངས་ལི་རིགས་གང་ཚིག་གང་གཞས་ནང་བླུགས་དུས། So it becomes like this ཅིག་ཨེ་གྷི་རེ་སིབ་འགྲོ་དོན་ཅོ། ཨེ་གྷི་རེ་སིབ་ལ་ར་ད་ལྟ་རྣམ་སྲས་ཀྱི་གཞས་ཀྱི་ཊའི་ཊལ་མང་ཆེ་བས་བོལ་ཌི་དོ། ན་ཤི་ན་ཧེཊ། སེག་སི། ཀོ་ནེ་ཏུ། ཕྱི་མ་ག་རེ་རེད། གཞན་པ། ཨེན་ཛའི་ཊི། ཌེཐ། ཨེན་ཛའི་ཊི། ཌེཐ། དུས་ཁྱེད་རང་གི་ཝོཌ་ཅུས་བྱེད་སྟངས་འགྲོ་རྒྱུ་ར། ཝོཌ་ཅུས་བྱེད་ས་བྱེད་སྟངས་འདི་གི་རྒྱབ་ལོགས་ཀྱི་ཨིན་སི་པི་རེ་ཤན་འགྲོ་དེ་ག་རེ། གཞས་བདམས་དུས་གཅིག་ང་མིང་འདི་ཚོ་རྐང་བཙུགས་ནས་ངས་ཁ་ལོ་རེད། མི་ལ་ཧིཊ་བྱས་བྱས་ཌའི་རེཀ་སྐོར་ཅིག་ཧེཊ་ལབ་དུས་ཚང་མ་རི་ལེ་ཊི་བྱས་བྱས། མི་ཚང་མ་ཧེཊ་ཐུག་འགྲོ་ཡིན་གཅིག་མིན་གཅིག་མི་ཡིན་གཅིག་མིན་སྐད་གྲགས་ཆེན་པོ་སྐད་ཆ་ཆུང་དགོས་མ་རེད། སོ་སོ་རོགས་པ་གཉིས་ཕན་ཚུན་ལ་ཧེཊ་ཡོད་རྒྱུ་ཡོད་འདྲ་མི་འདྲ་ཡོད་རེད། སོ་ཌེཐ་འགྲོ་ཨེག་ཛམ་པལ་ལབ་ན་ཡང་མི་ཚང་མ་ལའིཕ་ནང་ང་ཡིན་ནའི་སོ་སོ་ཅིག་རོགས་པ་ཕེ་མི་ལི་མེམ་བར་གྲོངས་ཚར་རྒྱུ་འགྲོ་ཡོད་རེད། ཨ་ནི་ཚང་མ་རི་ལེ་ཊི་བྱེད་ཐུབ་ཡ་འགྲོ། ཊོབ་ཅིག་མེན་གཞས་ཀྱི་ཊའི་ཊལ་ཅིག་ཡོད་མ་རེད། ཚང་མ་ལ་རི་ལེ་ཊི་བྱེད་ཡ་འགྲོ། སོ་ངས་རྐང་བཙུགས་ན་ཨ་འདྲ་འགྲོ་གདམ་གྱི་ཡོད་ཀྱི། You know, like ཚིག་ཆུང་ཆུང་བྱས། But you know, like there is a lot of meaning. རྣམ་སྲས་ད་དེ་འདྲ་གཞས་མང་པོ་བཟོས་ཡོད་ར། ད་གཞས་མིང་དེ་ལ་ནོ་ལིསི་ཊི་བཟོས་ཡོད་ར། གཞས་ཁྱེད་རང་གི་སོ་སོ་གི་ཕེ་ཝ་རིཊ་ག་རེ་ག་འདི་ཡིན་པ་ཕེ་ཝ་རིཊ་འགྲོ་ལབ་ན། ཕེ་ཝ་རིཊ་ལབ་ན་1945ལབ་དེ་ངས་ཅིག་I feel like ང་རང་ཅིག་གཞས་བཏང་མཁན་ཡིན་པ་བསམ་ནས། I feel like I did something for my སོ་སོ་ལུང་པ་ཆེད་དུ་ངས་ཀྱི་ཅིག་བྱས་རེད་བསམ་གི་འདུག་ངས་གཞས་དེ་བཏོན་དུས་ཡོད། 1945, till now it's been a lonely ride. Everything that going on, you know someday must falling down into the flames, into the mud, down with the prize and the flames, faking smile on dirty face. So yeah, basically གཞས་འདི་གང་ཟག་ཨ་འདི་རོ་རེད། ད་རྒྱ་ནག་དེ་ཚོ་ག་འདྲ་སླེབས་ཡོད་མེད་ཅིག་ཡོད། གྲོགས་པོ་ཡིན་པ་འགྲོ་ཕྱིན་ནས་ནང་ལོགས་འཛུལ། ཨ་ནི་ང་ཚོ་ཧ་གོ་མ་རེད་ཀྱི་རྒྱབ་ལོགས་ལ་ཅིག་མེ་མདའ་དང་མདེའུ་ཁ་ཁྲིད་རོགས་ཁྱེར་འགྲོ། You know, like, so it was like that. ང་ཚོ་ག་རེ་བོད་པ་གི་འདི་ལ་འོ་ར་བོད་པ་གི་གཞས་བཏང་མཁན་དམིགས་བསལ་གྱི་རེབ་ཀལ་ཅར་འདི་ད་འདི་ལུང་པ་གཞན་པ་དང་བརྩིས་ན་ང་ཚོ་ད་རྦད་གསར་བ་འགྲོ་ར། རེད་རེད། ད་འདི་ལ་ག་ལ་འོ་རེད། ཅེ་ལེན་ཇིས་འགྲོ་ལ་འོ་རེད། གདོང་ལེན་བྱེད་དགོས་རེད། ག་འགྲོ་ཕིལ་བྱེད། ཅེ་ལེན་ཇིས་ལབ་ན་ད་ཡོད་མང་པོ་འདུག་ད། It's lot of challenge. ཡོད་ཅེ་ལེན་དང་པོ་ཕེ་མི་ལི་ཅེ་ལེན་ཇི་རེད། དེ་ནས་པབ་ལིག་མི་ག་འདྲ་མི་ང་ཚོ་ག་འདྲ་འདི་བྱེད་རེད། ཅེ་ལེན་ཇི་ཞིག་རེད། ཨ་ནི་སོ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 ་ལ་ཡི་ཅེ་ལེན་ཇི་ཞིག་རེད། You know, like ད་ང་ཡི་སར་ཝའིབ་བྱེད་དགོས་ར། You know, like ང་24/7གཞས་བཟོས་བསྡད་འདུག་མ་ར། You know, ང་ལ་ག་རག་འོ་མ་རེད། So yeah, ཅེ་ལེན་ཇི་མང་པོ་ར། But it's like ད་སོ་སོ་བྱེད་སྙིང་བྲོ་གོ་ར། མིན་ད་མིན་བྱེད་སྙིང་བྲོ་དུས་ཨ་ནི་you know, like ཅིག sorry བཀག་ཐུབ་ཀྱི་མི་འདུག་ཅིག་ཧ་ལོར་ད། ང་BA ངས་ལབ་སོང་། ང་BA ཕྱིན། ཊེ་ཊུ་ཨར་ཊིསི་ཕྱིན། ང་སོ་སོ་ཚེ་ཊ་རའི་མང་པོ་ཕྱིན། ཨ་ནི་ད་གཞས་སོ་སོ་སྔོན་མ་སློབ་གྲྭ་ནས་འོར་ཆུང་ཆུང་ནས་འོར་དགའ་བོ་འགྲོ་ཡོད་རེད། You know, like I listen to it. So ཨ་ནི་ལཱ་སི་ཊི་བསམ་བཏང་དུས་ད་གཞས་རང་གི་you know, like ང་ལ་ཅིག you know ཅིག་བྱིས་རེད་ལབ་ཡ་ཅོ། སེ་ཊིས་ཕེག་ཤན་རེད། སེ་ཊིས་ཕའི་ཚོ་སུ་འདོད་པ་ལི་རེད་ཅིག་ཡོད། Where I can sit and ཅིག་སུ་བསམ་བཏང་དུས་ཨོ་ད་ངས་ཅིག་བྱེད་འདུག་ལབ་ཡ་ཅོ། I did it. ང་ར་སེམས་པ་གཏིང་གི་བྱེད་ངེས་བྱོས་འདོད་པ་དེ་ངས་བྱེད་འདུག་ལབ་ཡ་ཅོ། ང་ཚོ་བོད་པ་ཨར་ཊིསི་ཅིག་ཨར་ཊི་རང་གི་ལྟོ་སྒྲིག་རེད་ལབ་ཡ་ཅོ་ར། རྣམ་སྲས་འོ་དེ་ཊེག་ག་འདྲས་བྱོས། འདི་ དངོས་གནས་རེད་དེ་རེད། དྲང་པོ་ཨ་ནི་ང་ཚོ་9 to 5་ལས་ཀ་བྱེད་ཀྱི་འགྲོ། ང་ཚོ་པེ་ཤ་འགྲོ་ཕལ་ར་ཡ་འགྲོ་ཡོད་མ་རེད། ང་ཚོ་ཡུ་ཊུབ་འགྲོ་དང་མི་ང་ཨ་ནི་ཀོ་ཤན་མང་པོ་སླེབས་མྱོང་ཡོད་འདི་ཡུ་ནོ་ལའིཀ་ཅིག་ཡུ་ཊུབ་ནས་པེ་ཤ་ག་ཚོད་བཟོས་ཡོད། སི་པོ་ཊི་ཕའི་ནས་ག་ཚོད་བཟོས་ཡོད། ཞུ་ངས། To be honest, there is nothing. ཁབ་སྐད་ཆ་plain white ཁབ་ཏུ་ལབ་ན་ཁ་ཁུ་རག་གོ་མ་རེད། ཞུ་ཞུ་ཡོད་མ་རེད་དེ། ཨ་ནི་ད་ཚུར་སར་ཝའིབ་བྱས་ཅིག་སའིཌ་ལ་ཅིག་ཧ་སལ་བྱེད་ན་མ་ཤེས་མི་འདུག་ཅིག་ལས་ཀ་གཞན་པ་འགྲོ་ཅིག་བྱེད་ན་མ་ཤེས། ཉི་མ་དུས་ཚོད་ལ་ད་ལྟ་ཏི་ལྟ་ན་ཏིས་ཅིག་ལས་སླ་ཡོད། ག་ལ་ན་nowadays you can do marketing བྱས་ཡོད་རེད་གཞས་ཀྱི་ཐུ། ཡང་ལའིཀ་སོ་སོ་གཞས་ཨོན་ལའིན་བཙོང་ཡ་ཡོད་རེད། ཨ་ནི་ཀོན་སར་དེ་བ་འགྲོ་དུས་where you can put your own price. ཨོན་ལའིན་བཙོང་མྱོང་ཡ་ནམ་སེ། Yeah, ང་ད་ལྟ་ངའི་ད་ལྟ་ཨལ་བམ་གསར་བ་ད་ལྟ་Who is Chin Emi ལ་དེ། རི་སི་པོན་སི་ཡོད་ཡག་པོ་རག་སོང་། ངའི་རོགས་པ་རྣམ་དག་གི་སེམས་ལ་ཁོ་ངས་ཇི་ལྟར་he was the one ང་ལ་རྟག་པར་མོ་ཊི་ཝེ་ཊི་བྱེད་དེ་ཅིག་ཡོད་ཡིན་ཅིག་ཆི་ཆི་ཆི་ལ་ཡིན་ཏེ། ཨོན་ལའིན་བཙོང་ལ་ག་འདྲ་བཙོང་། ནམ་རྒྱུན་ང་ཚོ་མིའུ་ཛིག་བཟོ་མཁན་འགྲོ་ཅིག་མང་ཆེ་སི་པོ་ཊི་ཕའི་དང་འདི་འདྲའི་རང་བེད་སྤྱོད་བྱེད། ཨོན་ལའིན་བཙོང་ལ་ན་ག་འདྲ་འགྲོ། ཨོན་ལའིན་ཨ་འདི་རེད། སོ་གཞས་ངས་པུ་ར་ཕའི་ནལ་ཆགས་ཚར། ཚང་མ་ཚར་ཚར། So I have to wait for like ང་ཚོ་སི་པོ་ཊི་ཕའི་ནང་བླུག་ཡ་ལ་ང་ཚོ་ཧབ་ཏ་གཅིག་སྔོན་ལ་ང་ཚོ་གཞས་འདི་བླུག་དགོས། ག་ལ་ན་ཁོ་ཚོ་གི་གཞས་འདི་ཚོ་རེ་ཇི་སི་ཊར་བྱེད་ཀྱི་རེད། གཞས་འདི་ཉན་བྱེད་ཀྱི་ཡོད། གཞས་འདི་ལ་ཅིག་སྡུག་ཅག་འགྲོ་ཅིག་ཨ་འདི་ཡོད་མི་ལ་གནོད་ཡ་གི་གཞས་འགྲོ་ཡོད་དེ་ཨ་འདི་I don't know what they do, but ཨ་འདྲ་འགྲོ་ཁོ་ཚོ་ཊའིམ་ལེན་གྱི་རེད། ཧབ་ཏ་གཅིག་ཙམ་ཡོད། སོ་དེ་དུས་བ་ཧབ་ཏ་གཅིག་བཟོས་དུས་ག་དུ་ཁོང་ང་ག་ལ་རེད་ཀྱི་གཞས་འདི་ཨོན་ལའིན་བཙོང་ལ། ཅིག་ཡོད་ན་ལའིཀ་སི་པོ་ཊི་ཕའི་དང་ཨའི་ཊུན་ནས་ཁྱོད་རང་ཞུགས་ཞུགས་ང་ཚོ་ག་རག་འོང་མ་ག་ལ་ཁོ་ཚོ་པར་སེན་ཊེཇ་ཁྱེར་འགྲོ་གོ། ཨ་ནི་ཨོན་ལའིན་མི་ལ་མི་འདི་ད་ཨེག་ཛམ་པལ་ལའིཀ་ད་ཁྱོད་ངའི་གཞས་ཉོ་མཁན་འགྲོ་གོ། So what I can do is like I can give you my album before Spotify platform ན་མ་ཐོན་མཁན་ནི་ཁྱོད་རང་ལ་པར་སོ་ནལ་ལི་ཁྱོད་རང་གི་ཨི་མེལ་ནང་བསྐུར་ར་བྱས། So it was like that. ཨ་འདྲ་ཡོད་དུས་ཨ་ནི་ང་ལ་རི་སི་པོན་སི་ཡོད་ཧང་སང་ཡག་པོ་རེད། ཆོ་རོ་མོ་ང་I didn't expect. ང་འདི་ཨེགས་པེག་གོ་ཕྱིན་མེད། I was like ཡ་སོ་སོ་གི་ཕྲེན་ཌི་སར་ཀལ་ཨོ་ངའི་ ང་རང་ཕྲེན་ཌི་སར་ཀལ་གི་ཉུལ་རེད། ཨ་འདི་you know like རོགས་པ་འདི་ཚོས་སཔོར་ཊི་བྱེད་ཀྱི་རེད། I didn't expect ཅིག་མི་མང་པོ་ལ། So then I put the price tag. ང་རང་པ་རའི་སི་ཊེག་སྒོར་མོ་750་རུ་བཞག་ཡིན་པ། Album, it's like 13 songs. ཨ་འདི་ཡོད་དུས་ཨ་ནི་people were like, yo, sending me སྒོར་མོ་70000། སྒོར་མོ་100000། 200000, you know, like 750 ཁ་བྲིས་འདུག་ར། But you know like ཁ་ཤས་ངེད་ཅག་ད་མང་ང་you know like ང་ཡོད་སར་པ་རའི་སི་བྱས། I was like ཅིག་ཡོད་ད་ཁ་ལོ་ད་ཨི་མོ་ཤ་ནལ་ཆགས་ཡ་ཅིག་སོ་སོ་you know like people are really supporting, you know like ངས་ཅིག་ལས་ཀ་དེ་ཁོ་ཚོ་maybe ཁོ་ཚོ་གཞས་སྙན་པོ་ཡོད་ཀྱི་རེད་ཁ་ཤས་ར། But maybe I'm doing something. ང་ཚོ་ད་རྣམ་སྲས་དེ་གི་ལ་ས་ཅིག་བོད་པ་ཨར་ཊིསི་ཡིན་པ་ཙམ་དེ་ཡིན་པའི་ཆ་ནས་ཅིག་ག་ལ་འོ་རེད། ཨིན་ཀམ་ཞུ་ར་ཡ་འདྲ་ཁེ་ཁག་པོ་འགྲོ་ར། ད་སོ་སོའི་གི་ཞུ་ཅིག་ཆེད་དུ་ན་མ་ཤེས། ཡང་ན་ཞུ་ཨ་ཝར་ཌི་ཆེན་པོ་འགྲོ་ར་ཅིག་བྱས་ན་མ་ཤེས། ཨ་ནི་རྣམ་སྲས་ཡིན་ན་རི་སེན་ལི་ད་ཀོན་སར་འགྲོ་འདྲ་འགྲོ་གོ་རེད། མང་པོ་བྱེད་གོ་རེད། ཀོན་སར་ནི་ཞུ་ཆེན་པོ་འདྲ་གས་རག་གོ་མ་ར། ཆུང་ཆུང་ཞིག་རག་ནས་ད་དཔེར་ན་བྱས་ན་མདང་དགོང་ར་ག་རེ་རག་རྒྱུ་དེ་ནི་ཕྱེད་ཀ་ཞིག་དེ་འདྲ་རྒྱ་གར་མི་སྐྱོ་བོ་འདི་ལ་ཁ་ལག་སྤྲད་འགྲོ་དང་སྦྱིན་པ་བཏང་ཡ་འགྲོ་དེ་ནི་ལའིཀ་འདི་ག་ཅི་ནི་ལའིཀ་འདི་ཕི་ལིང་འདི་ག་འདྲ་སླེབས་འདུག་དེ་བསམ་གི་དེ་ང་ཚོ་བྲོ་ཊ་ཨབ་བྱེད་སྟངས་འདི་ Yeah, obviously. ནང་པ་བོད་པའི་ཀལ་ཅར་ཨ་ནི་ག་ལབ་རེད། ཊི་ཝི་ནང་ལོགས་ལ་other people's self འདི་ཚོ་རེད་བསམ་གི་འདུག་ཡང་མིན་ན་སོ་སོ་ཨིན་ཌི་བི་ཇུ་ཨལ་ཨིན་ཌི་བི་ཇུ་ཨལ། གཅིག་ཏུ་སའིཌ་མང་པོ་ལྟ་ཡོད་རེད། For me ང་སའིཌ་མང་པོ་ལྟ་ས་ཡོད་རེད། ཨོ་ཁེ་སློབ་གྲྭ་རེད། སློབ་གྲྭ་ང་སློབ་གྲྭ་ལ་བསྡད་དུས་ནང་ང་ཚོ་other people's self ལབ་རེད། གཅིག་ཡང་ལའིཀ་ང་ཚོ་བྱམས་དང་སྙིང་རྗེ་དེ་འདྲ་ཅིག་མང་པོ་ཡོད། ཨ་ནི་ཀོན་སར་དེ་ཚོགས་དུས་ང་ཚོ་ད་ལྟ་སོམ་པྲོ་ཌག་ཤན་ལ་ངའི་རོགས་པ་དཀོན་མཆོག་ལབ་ཡོད་རེད། ཁོས་ང་ལ་ཧིཊ་ཨབ་བྱས་སོང་། ང་ཚོ་ཀོན་སར་ཚོགས་ཨ་ནི་ཁོ་ང་ལ་པེ་ཤ་ཌབ་བལ་སྤྲད་འོ་འགྲོ་ལ་སོང་ང་ལ། Which is very nice. སོ་སོ་ང་རོགས་པ་བི་རེད། ཨ་ནི་ཁོ་ང་ལ་པ་རའི་སི་ཊེག་བི་ཅིག་you know like ཌབ་བལ་བྱིན་སྤྲད་འོ། So like he was very helpful. མོ་ཊི་ཝེ་ཊི་བྱས་ས་སོ་སོ། So then ང་ལ་པེ་ཤ་རག་སོང་། So I was like, you know, like I could go to ང་ཨ་འདི་ད་ང་ཚོ་ཨིན་སི་ཊ་གྷ་རམ་ངོ་བོ་ར། ཨིན་སི་ཊ་གྷ་རམ་ངོ་དུས་ཨ་ནི་ཁ་ཤས་གོ་བ་འགྲོ་ད་ཨ་འདི་སྐྱིད་པོ་བཏང་གི་རོ་མཐོང་གི་འདུག་ཡ། ད་ང་ཡང་འདི་བྱས་ད་ཡོད། 'Cause I have the money. But I also feel like oh ཚ་བ་ཡོད་ཚ་བོ་འདུག་ང་ཚོ་ཡོད་ཚ་བ་ཚིག་དང་ང་ཚོ་ནང་ལ་ཨེ་སི་རོ་པང་ཁ་རོ་མེད་ན་ག་ཚོད་ཚ་བ་ཚིག་ཡོད། ད་ངེད་ཅག་མི་ཁ་ཤས་སར་ལངས་ག་ཉེ་བོ་རེད་ངེད་ཅག So I feel like, you know, like example ང་ཁར་ཐུང་ལ་ན་I see my ཨ་ཕ། ངའི་ཨ་ཕ་ཡིན་ན་he don't have anybody. སུ་ང་ཡོད་མ་རེད། So you know like he struggle from zero. ཚང་མ་སོ་སོ་རང་གི་ཆུའི་དཀའ་ལས་རྒྱག་དངུལ་ནག་ད་ཡོད་མང་པོ་སི་ཊོ་རི་ཡོད་རེད། So he have his own story, but I know it. ང་ཧ་གོ་ར། So ངེད་ཅག་ཨ་འདི་རུ་མི་ཡོད་མང་པོ་ཡོད་རེད། ད་ངེད་ཅག་ང་ཚོ་ཕ་ང་ཚོ་སི་པེ་ཤ་ལི་ད་ང་ཚོ་སི་ཊི་ལ་སྡོད་གོ་ར། So there is a ང་ཚོ་ཨ་འདི་སི་པོཊ་ཨ་འདི་ཡོད། ན་སོ་སོ་པེ་ཤ་ཆེ་ག་དེ་སྤྲད་ན་ཁག་པོ་མ་རེད་བསམ་གི་འདུག་ར། But at least they can ཁོ་ཚོ་ཅིག་དུས་གསུམ་ག་ཁ་ལག་མ་དུས་གཅིག་ང་བཏང་ཐུབ་ན་ང་ཏི་ཞིག you know, like I feel སོ་སོ་སེམས་པ་སྐྱིད་པོ་བྱེད་བསམ་གི་འདུག Wow. དེ་ཨ་ནི་ང་རོགས་པ་མང་པོ་ལབ་མྱོང་། ཁྱེད་རང་གི་རོགས་པ་ཁྱེད་རང་གི་friend circle གི་ལབ་མྱོང་། ང་རང་ངོ་ཤེས་པ་འདྲས་ལབ་མྱོང་། ང་སྔོན་མ་ཊི་ན་མི་དཔེ་ག་ལབ་དགོས་རེད། Music video ཚོ་མཐོང་ར་དཔེ་ནང་ཚོ་མེ་མདའ་འཁྱེར་བསྡད་སྐྱོ་འགྲོ། ཅིག་སྨུག་བཏུམ་བསྡད་སྐྱོ་འགྲོ་དེ་འདྲས་མཐོང་མྱོང་། མཐོང་ར་དཔེ་གད་མོ་ཚེག་ཚེག་འགྲོ་ཅེས་དཔེ་གུས་ཞབས་ཚ་པོ་འགྲོ་ཅིག་འདུག་འདི་འདྲས་འདུག་ལབ་ཡ་བྱོས་ར། དེ་ག་རེ་བསམ་གི་འདུག་རྣམ་སྲས། འདི་ང་compliment ཡོད་ར་ཡོད་ཡོད། མི་མང་ཆེ་གིས་ཨ་འདི་ལབ་ཀྱི་འདུག་ཁ་ན་ད་it's like ག་ལབ་དགོས་རེད། ད་སོ་སོ་ང་ཡིན་ནའི་ད་མི་སུ་ཡིན་ནའི་ཁྲག་ཚོར་ཡོད་རེད། རླུང་ཚོར་ཡོད་རེད། འཁྲུག་པ་ཚོར་ཡོད་རེད། ཡིན་ནའི་ཚང་མ་ལ་འདི་བྱེད་དགོས་ཁྱབ་ཁོངས་མ་རེད། ང་music video ནང་ཨ་འདི་བྱེད་དགོས་རེད། ཁ་ན་because it's relate to the music. གཞས་འདི་ནང་relate བྱེད་དགོས་ར། ཡིན་ནའི་ངས་མེ་མདའ་བཏོན་ན་མེ་མདའ་འཁྱེར་ལབ་ཡོད་མ་རེད། It's not like that. But you know, like ཅིག་idea འདི་ཁོང་ཚོ་ཅིག་visual འདི་ལེན་ཡོད། So that's why I put music video ནང་འདི་བླུགས་རོགས་བྱེད་དུས་དངོས་གནས་ཀྱི་འགྲམ་ལ་ཐུག་དུས་ཡོད། ཅིག you know, like ཅིག་ཧ་ཧུ་འགྲོ་མི་ལོག་འགྲོ་མཐོང་ཡོད་ཅིག་ཁོང་ཚོ་ང་། Yeah, ཨ་འདི་རུ་compliment འགྲོ་དུས། ཨ་ནི་མི་མང་པོ་གིས་ཊི་ན་མི་ངོ་ཤེས་འདི་དུས་ཅིག་pressure འགྲོ་ཚོར་གི་དེ། ཅིག་pressure འགྲོ་སླེབས་དེ། Pressure འགྲོ་དོ་ག་ལི་མི་འདུག་ཡ། ཁ་སང་སོ་སོ་ག་དུས་ནས་ས་ལ་བབས་བསྡད་ན་མི་འདུག་ཨ་ནི་སོ་སོ་ཡོད་ཅིག་ཡོད། ང་གཉིས་གསུམ་ཡིན་འགྲོ་ལ་ན་ཨ་ནི་མི་དཀྱིལ་འགྲོ་བ་ཅིག་ཨ་ནི་ཅིག་ཅིག་མི་ག་ལ་ཡི་རེད། འདི་དོགས་པ་ཡོད་རེད། ད་མི་གཅིག་གཉིས་ཁ་བཏང་གི་རེད་གསུམ་ནས་སོ་སོ་བེད་སྐོར་ས་ལ་ཉན་བབས་ས་རེད། ཨ་ནི་མི་གཞན་པ་དེ་བབས་བབས་པ་རེད། ཨ་ནི་བབས་རྒྱུ་ས་ལ་བབས་རྒྱུ་གཉིས་ཐུག་ན་ཨ་ནི་མི་དང་མི་ཐུག་པ་གཅིག་པ་རེད། གཞན་པ་སོ་སོ་ནམ་ཕིར་དེ་ཨ་ནི་མི་བ་ལ་ལྟ་དེ་ཨ་ནི་གཅིག་ཡོད། It's not a good thing. So I don't see it. Wow, interesting. ཀི་ལིབ་ཅིག་སྟོན་དགོས་བསམ་སོང་། ཁྱེད་རང་གི་གཞས་ནང་ལོགས་ཀི་ལིབ་རེད། འོ་འདི་ང་ཀི་ལིབ་འདི་ལ་ཀི་ལིབ་འདི་འདུག་སྟ་ར། ཀི་ལིབ་འདི་རྒྱབ་ལོགས་ལ་མི་ནིང་ཤུགས་ཆེན་པོ་འགྲོ་ཅིག་ཡོད་རེད་འགྲོ་བསམ་གི་འདུག་འདི་ཁྱེད་རང་སི་ཊོ་རི་འགྲོ་ཅིག་ཡ་འདི་ཀི་ལིབ་འདི། ཨ་རོགས། ད་འདི་ཨ་འདི་རེད་ད། ཅིག་ཡོད་ད་སོ་སོ། ད་འདི་ཨོན་ཅི་ན་མི་འདུག་རྒྱ་གར་དུ་ལ་ན་འདི་ཀོ་ནེ་ཏུ་འགྲོ་རེད་ད། ད་འདི་ངས་བོད་སྐད་ནང་བཟོས་ད། ཅིག་ཡོད་ཨ་རོགས་ལས། ད་འདི་ལ་ཡང་ཀོན་ཊོ་ཝར་སི་འགྲོ་ཨོ་ཆར་ད། ད་ན་ན་ཚིག་འདི་ང་ཚོ་ཚིག་ཅིག་ཡོད་ཨ་རོགས་ལས་ཚིག་དེ་རོ་ད་it's like, you know, like ངེད་ཀྱི་love སྤྲད་ཡིན་ད་wave འདི་ཡོད། It's like a wave འདི་ད་མི་འགྲོ་རེད་ད། ངེད་ཀྱི་love སྤྲད་རེད། ཡིན་ནའི་ཚུར་ང་ལ་push ཞིག་ལས་ཅོ་wave འདི་back ལས་དུས་ཡང་I gave same ལ་ད་it's like, you know, like talk ང་ར་ཀོན་འདི་གཞས་འདི་ཚོ་ག་ཅིག་wave འདི་སྐད་ཞིག་ཡོད་རེད་ཡོད། So it was like that. འོ་དེ་དམིགས་ཨ་རོ་མིའུ་ཛིག་བཟོས་དུས་དམིགས་བསལ་གྱི་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་འདི་ཤུགས་ཆེན་པོ་སླེབས་སོང་ལབ་ནས་ང་ཡི་གོ་འོ་དེ། ཀོན་ཊོ་ཝར་སི་ཆགས། འདི་ཡུ་ཊུབ་ནང་ལོགས་ཀོ་མེན་ཊི་ཨོཕ་བྱས་འདི་འདྲ་འགྲོ་བྱས་ད་འདི་ལ་དུས་སོ་ཤལ་མི་ཌི་ཡ་ནང་ལོགས་ལ་ཧེ་ཊི་འགྲོ་ཤུགས་ཆེན་པོ་འགྲོ་སླེབས་པ་འགྲོ་ང་ལ་ས། ང་ཁ་སང་འོང་དུ་ལ་ན་ང་ཚོ་བོད་པ་ལ་ན་འདི་ཅིག་ད་ང་ཚོ་མིའུ་ཛིག་ཅིག་བཟོ་གོ་ར། ད་ང་ཚོ་གཞས་ང་ཚོ་ད་བོད་པ་ཡང་ཇེ་ནེ་རེ་ཤན་གྱི་གཞས་ཅིག་བཟོ་གོ་ར། འདི་ཚང་མ་ཅིག་འདི་ནང་ལོགས་ལ་སྐད་ཚིག་ཡག་པོ་ཡོད་རེད། ཚིག་སྡུག་ཅག་ཡོད་རེད། You know, like, but མི་དེ་ཨིན་ཊེན་ཤན་ལྟ་འོ་ར། ཁོ་གི་མེ་སེ་ཇི་ག་རེ་བྲིས་འདུག you know, like, ཡུཐ་ལ་མེ་སེ་ཇི་ག་རེ་བྲིས་འདུག་འོ་དེ་ལྟ་འོ་ར། ཁོ་གི་ཨོ་ཚིག་འདི་བེད་སྤྱོད་བཏང་འདུག་ཨོ་ཚིག་འདི་སྡུག་ཅག་རེད། ཚོ་ཁོ་མི་ཡག་པོ་མི་འདུག་ཁོ་མི་སྡུག་ཅག That's not the thing. གོ་བ་ག་རེ་ནོར་བསམ་གི་འདུག་ཀྱི་མ་ལ་ཅིག་གོ་བ་འགྲོ། ཚིག་འདི་ངས་ནོར་བསམ་གི་འདུག་ཨ་རོ་ལ་ཚིག་འདི་ཡོད། ག་ལ་ན་ང་ཚོ་ཁམས་པ་ཁམས་པ་ཡོད་དུས་ང་ཨ་ཕ་ཨ་མ་གཉིས་ཀ་ཁམས་པ་རེད། ང་དེ་མ་ཇུ་རི་ལ་ན་བོད་ནས་སླེབས་ཀྱི་རོགས་པ་བེད་ང་ཇ་བཏུང་ས་ཚང་མ་བྱེད་མཁན་དེ་རོགས་པ་མང་པོ་ཡོད། ང་ཚོ་ཨ་རོ་ཨ་རོ་ལབ་དུས་just རོགས་པ་རོགས་པ། ང་ཚོ་ཨ་རི་དེ་བས་ན་N word ལབ་ཆོག་མ་རེད་དོ། ང་ཚོ་འོ་དེ་འདྲ་ད་ང་ཚོ་ཨ་རོ་ལབ་དུས་ཨ་རོ་ཨ་རོ་ལབ་དུས་ང་ཚོ་ནང་སོར་ལབ་འོ་རེད་ད། ད་མི་གཞན་པ་ཅིག་ཅིག་ཉན་དུས་ཨོ་འདི་ཚིག་འདི་ནོར་རྒྱུ་རེད་ལབ་འདི་ལབ་ཡོད་མ་རེད། So that's why ངའི་ཊའི་ཊལ་འདི་མིང་འདི་ནོར་རེད་བསམ་གྱི་འདུག But ང་ར་from the brighter side ལྟ་ན། Then you should look for the, you know, like, message ག་རེ། མེ་སེ་ཇི་ག་རེ་སྤྲོད་དགོས་རེད། འདི་མི་འདི་གཞས་འདི་གི་རྒྱབ་ལོགས་མི་ནིང་མི་ནིང་ག་རེ་འདི་གཞས་ཚིག་ལྟ་འོ། ཚིག་ལྟ་འོ་རེད་མ་གཏོགས་ཝོར་ཌི་གཅིག་ལ་འཇུས་ནས་བཞག་བྱས་ན་ཨ་ནི་འདི་that's wrong. འོ་དེ་དུས་ང་ག་ཚོད་བདེན་པ་ཡིན་མིན་ཨང་མ་དེ་དུས་རྣམ་སྲས་ལ་this pressure རུ་ཚོར་ནས་རྣམ་སྲས་ཀྱི་སོ་ཤལ་མི་ཌི་ཡ་this ཌི་ཨེག་ཊི་ཝེ་ཊི་བྱས་རུ་ཅིག་གླེང་ཟེར་ར། ཨ་འདི་ད་ང་ཁ་ཆེ་མ་ཤེས། ཁ་ལན་ཁོ་ཚོ་གི་Snow Region གི་ད་ཀོ་མེན་ཊི་སེག་ཤན་དེ་ཨོཕ་བྱེད་དོ། ང་སྐད་ཆ་རྒྱབ་ལོགས་ནས་གླེང་གི་འདུག་གོ་གི་འདུག་ར། གཞན་པ་འགྲམ་ནས་you know, like, people ཨ་འདི་རྒྱབ་ལོགས་སྐད་ཤེས། But then ང་ཨ་འདི་ཕེ་སི་བུག་ནང་ཨ་འདི་བླུགས་ཤག་ར། ཨ་ནི་དཔེ་ག་ལབ་དགོས་རེད། ད་ང་ཡོད་ཁྱེད་ཚོ་མཐོང་སོང་། ག་ལབ་ན་ང་བོད་པ་ཅིག་ནང་ལོགས་ལ། ཕེ་སི་བུག་ནང་ལོགས་ལ་ད་ཅི་ན་མི་བོའི་ཀོཊ་འདི་འདྲ་བླུགས་ཤག་ཨ་འདི་རུ་བླུགས་འདུག་ར། ཨ་ནི་ང་ག་ལབ་སེན་སི་ཊིབ། ཡེས། ང་སེན་སི་ཊིབ་ཡོད་ར། བོད་དེ་ང་ཡིན་ནའི་ད་ནང་ང་ཕེ་སི་བུག་ནང་ནས་འདུག་ལབ་ས། ང་ཨེགས་པི་ལེན་བྱེད་མཁན་ཡོད་འགྲོ། མི་དེ་སུ་ར། ཨེ་ཀའུན་ཊི་དེ་ཧོལ་བྱེད་མཁན་སུ་ར། བཟོ་མཁན་དངོས་གནས་སུ་ར། འདི་ལ་ང་མ་བསྡད་ཅིག་ཡོད། ང་ངས་ལྷོད་ལྷོད་ཅིག་སྐད་བཤད་འོ། ཁྱོད་འདི་ག་ཅིག་བཟོས་རེད། ངས་འདི་ང་འགྲེལ་བཤད་ཡོད་ལབ། བོད་ཁོ་ཚོ་གིས་བརྙན་བསམ་བློ་མ་བཏང་ནོ་ཌའི་རེག་ཨ་ནི་བླུགས་ཤག་གཞས་དེ་ཚིག་གཅིག་ལྟ་ནས་མི་འདུག་ཨ་ནི་མི་ལ་ཌི་ཕེམ་བྱས་དཔེ་ལས་སླ་པོ་ར། མི་དེ་རི་ཛན་ཧ་མ་གོ་ནས། ད་འདི་ཚོ་ལའིཀ་བསམ་བློ་གཅིག་བཏང་སོང་ན་དེ་འདྲ་བྱེད་མཁན་མང་པོ་མ་རེད། རྐང་གཅིག་གཉིས་འགྲོ་ཤག་སྤྱི་ཚོགས་ནང་ལ་དེ་འདྲའི་བསམ་བློ་སྐྱོ་སྐྱོ་གཅིག་གཉིས་ད་ཡོད་པ་ར། ཡོད་པ་ར། ཊི་ན་མི་ལ་བརྩེ་བ་སྤྲད་མཁན་ག་ཚོད་མང་པོ་ཅིག་ནེག་སི་ཊི་གཞས་སྒུག་བསྡད་མཁན་ག་ཚོད་ཟེར་ར། ད་ང་ཚོ་མཚམས་མཚམས་ང་ཚོ་ཡི་ལའིཀ་འོ་དེ་ལི་ད་ལའིཀ་སོ་སོ་ལ་དགའ་ཉེ་སབ་པོར་ཊི་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ཡིན་པ་ནས་ལས་ང་ཚོ་ལྕགས་དཀར་པོ་གཅིག་ནང་ལོགས་ལ་ཌོཊ་ནག་པོ་ཆུང་ཆུང་བྱས་ན་འདི་ལ་མང་ང་ཐུབ་ན། ཐུང་ངུ་མ་རེད། འདི་ལ་ཤུགས་ཆེ་འགྲོ་འདི་དུས། རྣམ་སྲས། ད་སེམས་ཤུགས་ད་ཆེ་བ་ང་འོ་གི། ཡིན་པ་ནས་འདི་འདྲའི་ཆུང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 ་གི་ཨེ་ཕེག་ཊི་བྱས་འདི་འདྲའི་ད་མ་འོངས་པ་ཡི་ད། སོ་སོ་ཡ་ཧའི་འགྲོ་དེ་དུས་ད་ཏི་སི་ད་ཡོང་ང་ཡིན་ར། ད་དེ་ཚོ་ད། ཁ་ན་ན་འདི་ང་ཚོ་ང་ལ་ད་ང་ཚོ་ལ་ང་ལ་ཨི་ཕེག་ཊི་ཨི་ཀམ་ཞིག་མི་ག་ཚོད་ལ་ང་ལམ་ཁ་འདི་ད་I'm used to ད་ང་ལམ་ཁ་འདི་འགྲོ་ཚར་ད། ད་ངེད་ཚོ་བོད་པ་ཁ་ཤས་ཡོད་ར། ད་ངེད་ཚོ་གསར་པ་ཨ་རི་གསར་པ་ལི་ར་ཡང་མ་ནས། ཁོ་ཚོ་སླེབས་པ་དང་ངེད་ཚོ་ཨ་ནི་ད་ཁོ་ཚོ་གི་བི་obviously they're trying to bring western ག་ཅིག་གཞས་སི་ཊའིལ་འདི་བོད་པ་ནང་འཁྱེར་སླེབས་དུས་ཨ་ནི་ཚིག་ཏིས་ཡག་མ་ཡོང་གི་ར་འདྲ་ཡོད། ཨ་ཁོ་ཚོ་ཨིན་ཊེན་ཤན་ལྟ་བ་ར་མ་འདུག་ཁོ་ཚོ་ཚིག་ཅིག་ལྟ་ནི་ཁོ་ཚོ་ལ་འདི་ཧེ་ཊི་སྤྲད་ན་མི་འདུག་ཨ་ནི་ཁོ་ཚོ་དཔེ་ཉོབ་གི་ར། ཁ་ན་ཁོ་ཚོ་ད་དུང་གོམ་པ་དང་པོ་རྒྱག་དུས་མི་འདུག་གོམ་པ་དང་པོ་རྒྱག་དུས་ནོར་ཁོ་ཚོ་ལ་ཨ་འདི་ཅིག་ཡོད་པོའིན་ཊི་ཨའུ་ཊི་བྱས། ཨོ་ཁྱོད་འདི་ནོར་འདུག་གཉིས་ནོར་འདུག་ལབ་ན་ནོར་ཚར་ར། ངེད་ཚོ་ཁོ་དེ་གང་སི་ཊར་ཊིང་ནོར་སེམས་ཤུགས་ཆག་སོང་ཁོ། འོ་དེ་འདྲ་ང་ཡི་དང་པོ་སི་ཊར་ཊིང་འོ་དེ་ཀོ་ནས་ཏུ་རོ་ད་ཨ་འདྲ་བཟོས་དུས་གོ་དུ་you know like ང་ཡི་ཅིག་ཧེ་ཊི་ཀོ་མེན་ཊི་འདི་ཚོ་ལ་སེན་སི་ཊིབ་རེད། ཅིག་ཡོད། ཅིག་at least okay རྒྱ་གར་ཅིག་ཧེ་ཊི་ཀོ་མེན་ཊི་སྤྲད་ན་okay I'm okay ག་མི་འདུག་ག་ཡ་མ། ངས་ག་ལ་ང་རྒྱ་གར་སྐད་ལ་བཏང་གོ་རེད། ངས་རྒྱ་གར་སྐད་ཡག་པོ་ཡོང་སྲིད་མ་ག་ལ་ངས་མ་དར་ཊང་མ་ར། མི་འདི་ང་མཛུབ་གུ་བཙུགས་ན་ཡ་ག་ཡ་མ། ད་སོ་སོ་བོད་པ་གཅིག་པ་གཅིག་གིས་སོ་སོ་ལ་འདི་མཛུབ་གུ་བཙུགས་ཅིག་ཡོད་ཁ་བཏང་རོགས་བྱེད་ན། Then I get like ཀླད་པ་ན་ག་ཅིག་ནས་ལས་དྲི་བ་དེ་སླེབས་བྱུང་། འོ་དེ་འདི་རུ། དེ་ཨ་རོ་ཡི་རྗེས་ལ་འདི་སོན་པ་སི་ནེག། མི་དངོས་གནས་ཀྱི་དངོས་གནས་ཅིག་ངོ་ཤེས། མི་རྫུན་མ་ཅིག་ཁ་ནས་མ་བཤད་དེ། མི་དངོས་གནས་ཀྱི་དངོས་གནས་ཅིག་ངོ་ཤེས། ངའི་ཚིག་འདི་ཡང་མེ་མདའ་གི་མདེའུ། ངའི་སེམས་པའི་གི་འདྲེ། ཁོ་ཚོ་གུ་མ་བསྡད་ག་ཡོད་པ་དེ་དངོས་མེད་ཀྱི་ལས། ང་པེ་ཤ་གི་རྒྱབ་ལོགས་ལ་མེད། ངའི་ཨིན་དི་གི་པེ་ཤ་ང་སྤྲད། ངའི་ཕ་མ་གཉིས་གསོས་མེད། ཡིན་ན་ཡང་ད་ལྟ་ང་ཤི་མེད། སི་ནེག་འོ་འདི་ཁོ་ཚོ་མི་འདི་འདྲའི་འགྲོ་འོང་ཚོ་ལ་ལན་འགྲོ་རེད་ག་འདྲ། ང་ད་འོ་འདི་འདྲ་འགྲོ། ད་ནེག་སི་ཀ་ནེག་བྱེད་ཤོར་གི་ར་རང་བཞིན། འདི་ལ་ལན་རྒྱག་ཡོད་ས་རེད་བསམ་ཡ་ཅོ་ར། ཁ་ཅན་རྣམ་སྲས་ཀྱི་གཞས་མང་ཆེ་གཞས་ཐུར་ནས་ལན་རྒྱག་ཡོད་ད། ཡེ་ཡེ་ཨ་འདི་འགྲོ་རེད། ང་ཚོ་ཁ་ལོ་རེད། རྣམ་སྲས་ཀྱི་མིའུ་ཛིག་བི་ཌི་ཡོ་ཚོ་ལྟ་དུས་ཅིག་ཞེད་སྣང་ཚ་དོ་འོ། མེ་མདའ་འཁྱེར་བསྡད་རྒྱུ། ཨ་ནི་མུག་སི་བཏུང་བསྡད་རྒྱུ་རུ་མཐོང་གོ་ར། ང་རི་སེན་ལི་རྣམ་སྲས་དེ་ཚོ་འདི་ཚང་མ་ལ་ནས་ག་རེ་མུག་སི་བཏུང་གོ་མ་རེད་ལ་ས་ད་ལོ་གཉིས་འགྲོ་གོ་འགྲོ་ལི་ད། འདི་ག་རེ་དངོས་གནས་རེད་ག་རེ། རེད་དངོས་གནས་རེད། འདི་རི་ཛན་འགྲོ་དེ་ག་རེ། འདི་རི་ཛན་ཨ་འདི་རེད་ད། ཁ་ཤས་ང་ཚོ་ད་མུག་སི་ད་མུག་སི་ལེ་ད་མུག་སི་ད་རྩ་འགྲོ་བཏུང་གོ་ད། ཁ་ཅིག་རེ་གི་མི་ཡོད། འདི་བྱས་དཔེ་ག་ལེར་ད་བསམ་བློ་ཡོད་མང་པོ་བཏང་གི་འདུག་ཁ་ཤས་དཔེ་ཌིབ་འཛུལ་ངེས་ཅིག་འདུག་འོ་འདུག་བྱས་ད་ཨེག་ཛམ་པལ་ཨ་འདྲ་འགྲོ་ཡིན་ན། ད་ངས་འདི་སི་པ་རའིཊ་དེ་ལ་བཞག་ཡོད་རེད། ད་ངས་མི་འདུག་ད་ང་རྩ་བཏུང་ནག་པོ་བཏུང་ངས་ཨ་འདྲ་ཅིག་བཞག་རེད། ད་སུ་བསམ་ཡ་བྱས་ཨོ་ཀེ་དེ་ངས་འདི་བཞག་རྒྱུ་དེ་འགྲིག་རེད་ནོར་རེད་འགྲོ་བསམ་ཡ་བྱས། ཁོ་ཁྱོད་ནི་འདི་ཁོ་ཁྱོད་ར་ལེན་ཐུབ་ར། དེ་ངས་དེ་བཞག་ན་ཁྱོད་ལེན་ཐུབ་ར། དེ་བཞག་ན་ཁྱོད་ལེན་ཐུབ་ར། ངས་ཨ་འདྲ་ག་ཡིན་བྱེད་རེད་འགྲོ་མི་འདུག་ཨ་འདྲ་འགྲོ་བསམ་བློ་བཏང་ཡ་ཡོད་ཌིབ་འཛུལ་ཡ་བྱས་ད་བས་ཁོ་ང་ར་དཔེ་བཤད་ན་ང་ཡོད་མང་པོ་གཏོང་གི་ཡོད་ཀྱི་མ་ཡོད་ནོ་ལེ། ཞོགས་ཀས་དགོང་དག་འགྲོ་ལ་ན་ཨ་འདི་འགྲོ་ལ་ན་འགྲིག་གོ་ར་ད་ཡིན་ནོ་ལེ། ཨ་ནི་གཏོང་འགྲོ་བྱེད་དུས་ཨ་ནི་སོ་སོ་ང་ཡིན་ན་ད་གཞས་དགའ་བོ་ཡིན་ན་གཞས་གཅིག་གནང་བ་འགྲོ་ན་ང་ཞོགས་ཀས་དགོང་དག་པོ་ཉན་དུས་ཉི་མ་གསུམ་བཞི་གཞས་ཉན་དུས། ད་ངའི་མཉམ་དུ་ངའི་རོགས་པ་རྩ་གཏོང་མཁན་གསུམ་བཞི་བཟོས་ན་སྙིང་རྗེ་ཁོ་ཚོ་གཞས་ཉི་མ་ཐེངས་མ་གཅིག་ཐེངས་མ་100ཉན་འདུག་མ་ར། ཨ་ནི་ཁོ་ཚོ་གཞས་ཉི་མ་ཉན་མཁན་དྲུག་རེད། ཨ་ནི་སྙིང་རྗེ་ད་ཁོ་ཚོ་ལ་ཡི་སྟབས་བདེ་བོ་ར། ཁོ་ཚོ་ཡང་གེམ་རྩེ་གི་འགྲོ་ན་ཡང་གེམ་རྩེ་བདེ་བོ་རེད། ནེཊ་པིག་ཅར་རོ་མུ་བི་རོ་ལྟ་འདི་རོ་མུ་བི་རོ་ཉི་མ་ཉི་མ་ལྟ་འདུག་ཨ་འདྲ་བྱས་ནས་བེག་ཁོ་ར་ལྷག་བསྡད་འདུག་ཨ་ནི་ང་ར་ཅིག་ཅེས་ཅིག་གཞས་བཏང་ཡ་ཉན་འགོ་བཙུགས་ས་རེད། ཨ་ནི་ཅིག་ཡོད་སོ་སོ་ཌྲིམ་དང་བེག་ཁོ་ར་ཅིག་གེབ་ཐག་རིང་པོ་བེག་འགྲོ་ཡོད་རོ་ཐུང་གུ་དེ་སོ་སོ་ཡོད། ཨ་ནི་འོ་དེ་ད་འདི་མ་བྱས་ན་ད་ང་ར་ཡོང་ས་མར་བསམ་བྱས་ཅིག་ཡོད་སོ་སོ་ཅིག་བྱེད་ངེས་བྲོ་ཡ་བྱོས་ར་འདི་བྱེད་འདུག་མར་བསམ་བྱས་ཡོང་ལེ། ཁ་ཤས་ཡང་སོ་སོ་རྩ་གཏོང་མཁན་ཁ་ཤས་ཡང་ཡག་པོ་ཡོད། ཁ་ཤས་ཡང་ཉི་མ་གཅིག་ལ་ཐེངས་མ་གཅིག་ཙམ་ཞིག་གཏོང་གི་མེད། དགོང་དག་ཉལ་དུས་གཏོང་གི་ཡོད། ཨ་འདྲ་ཡོད། ང་ཡང་ན་ཡོད་མང་པོ་གཏོང་དེ་ར་ནི་you know like I can't སོ་སོ་བཀག་ཐུབ་མི་འདུག་ཡ། གཏོང་བསྡད་ཤོར་ཡ་ག་ན་ན་དང་པོ་ང་གཏོང་ར་གཅིག་ཡང་ཅིག་རོགས་པ་གཅིག་སླེབས་ར། ཡང་རོགས་པ་ནས་ཐེངས་མ་གཉིས་གཏོང་། ཡང་རོགས་པ་གཞན་པ་སླེབས་ར་ཡང་གསུམ་གཏོང་། ཡང་བཞི་གཏོང་། ཨ་འདྲ་བྱས་ན་ལྷག་བསྡད་ར། ཐེངས་མ་གཅིག་ངས་ནོ་ལབ་སྟངས་སྦྱངས་ཡིན་པ་ད། ནོ་གཅིག་ལབ་ཚར་ན་ཨ་ནི་ད་ཚར་ད་ཁ་ནང་འདི་བླུག་ག་ད་ཡིན་གཅིག་མིན་གཅིག་བཏུང་འུ་ཚོ་ངས་སྤྲད་ག་ད་ལིང་མ་ར། འདི་དུས་ངས་རྦད་ཁོ་ར་སྤངས་བཞིན་པ། So it's like ད་སྤངས་ནས་ལོ་2་འགྲོ་གོ་ར། ཡ་ད་ལོ་2་དང་ཕྱེད་ཀ་འགྲོ་འདུག་ཁ་ཤས་སྤང་ཡ་ཁག་པོ་འདུག་ལི་ད། Like ཁ་ཨམ་སེ་ལ་དཀའ་ངལ་འགྲོ་འཕྲད་མ་ཟེར། དཀའ་ངལ་འགྲོ་འཕྲད་མ་ཟེར། དཀའ་ངལ་ཨ་འདི་ཡོད་མ་རེད། སྤང་ཐུབ་མི་འདུག་གཉིས་སྤང་ཡ་ཁག་པོ་འདུག་འདི་ཚང་མ་རྫུན་མ་རེད། འདི་ཚང་མ་ད་ཅིག་ཡོད་ལ་ཁ་ནས་མི་འདུག་ཨ་འདི་ལབ་གོ་རེད། ད་ཁ་ལན་སུ་ནང་ལོགས་སྤང་ཡ་འགྲོ་གོ་མ་རེད། སྤང་ཡ་དངོས་གནས་འགྲོ་ན་you can ཅིག་ལམ་ཁ་ཅིག་ཏུ་དོན་ཡིན་པ་རེད། ང་ཚོ་གནམ་ནས་ལྷ་སངས་རྒྱས་བབས་ན་བི་ཁྱོད་སྤང་དང་ན་ཁྱོད་སྤང་ལ་ཁྱོད་སངས་རྒྱས་སྤང་གི་མ་རེད། སུ་མིན་སོ་སོ་ལག་པ་རེད། སོ་སོ་སྤང་མ་སྤང་། ཁྱོད་དངོས་གནས་སྤང་ཡ་འགྲོ་དེ་ལས་བྱོས། སོ་སོ་ཨོ་ཀེ་ཆུ་དེ་བཏུང་མ་བཏུང་སོ་སོ་འདོད་པ་རེད། བཏུང་མཁན་འགྲོ་ན་བཏུང་བཏུང་མཁན་མ་རུང་བཏུང་རུང་ཁྱོད་མི་གཅིག་དེ་ལྷན་ཁྱོད་བཏུང་ལབ་ན་ཁྱོད་བཏུང་མ་བཏུང་སོ་སོ་འདོད་པ་རེད། ཨོ་དེ་འདྲ་འགྲོ་རེད་ད། མ་བཏུང་ན་ཟ་བ་ར་རྒྱག་ཡ་འགྲོ་ད་ཁ་ཤས་མགོ་ཨ་ནི་རྡུང་ཡ་འགྲོ་ད། ཨ་ནི་རོ་ད་མ་རེད་བསམ་གི་འདུག་ཨ་རོ་དེ་སོ་ཁ་ན་ང་ཡ་ཡོད་མང་པོ་བཏུང་གི་ཡོད་ར། ཨ་ནི་སྤང་དུས་ཨ་ནི་ཤུ་གང་ཡིན་རོ་ད་ཁྱེད་སྤྲད་མ་སོང་སྤང་ཐུབ། ཨོ་ཁེ། ཨ་ནི་མཐའ་མ་དེ་ལ་ང་འདི་བསམ་རྣམ་སྲས་ད་རྣམ་སྲས་ལ་ལྟ་དེ་ངས་མང་པོ་ཡོད་རེད། ཨ་ནི་ད་ང་ཚོ་ཡང་རེ་པར་གཅིག་པུ་མ་རེད། བོད་པ་དེ་འདྲ་ཨར་ཊིསི་ད་དེ་འདྲ་སློབ་གྲྭ་ཐོན་ནས་ཡང་ག་ལེ་ག་ལེ་སོ་སོ་དམིགས་ཡུལ་འདྲ་མི་འདྲ་ཟིན་བསྡད་མཁན་འདྲ་མང་པོ་ཡོང་གི་ཡོད་ར། དེ་ཚོ་ལ་མེ་སེ་ཇི་འདྲ་ཅིག་ཡོད། མེ་སེ་ཇི་ད་ང་every time you know like རྟག་པར་འདི་ལབ་ཡོད་ཀྱི་you know like with right amount of passion and སོ་སོ་ཌེ་ཌི་ཀེ་ཤན་དང་ཚང་མ་ཡོད་ན་anything is possible. You know like སོ་སོ་ག་རེ་བྱེད་མཁན་སོང་ན་ཡིན་གཅིག་མིན་གཅིག་ཁྱོད་རང་རེ་པར་རང་བྱེད་དགོས་ལབ་མ་རེད། ཡིན་གཅིག་མིན་གཅིག་ཁྱོད་རང་ཌོག་ཊར་རང་བྱེད་དགོས་མ་རེད། ཡིན་གཅིག་མིན་གཅིག་ཁྱོད་རང་ཨིན་ཇི་ནེར་རང་བྱེད་དགོས། ཁྱོད་རང་དངོས་གནས་ག་རེ་བྱེད་དགོས། You find yourself. སོ་སོ་ཧ་གོ་ར། ང་ཡིན་ན་I can talk to my ང་རང་ཧ་གོ་ར། I can talk for my side. ང་ཡི་དང་པོ་BA་བྱས། ཊེ་ཊུ་སྦྱངས་ཡིན། སློབ་གྲྭ་འཛིན་གྲྭ་10་པ་12་ཚང་མ་ཐོན་ཡོད་རེད། ང་ལ་སི་ང་རེབ་བཏང་དགོས། བསམ་བློ་ནེ་གེ་ཊིབ་སའིཌ་ནས་བཏང་ན་མི་འདུག་ངས་I feel like I ཕ་མ་པེ་ཤ་ཙམ་ཞིག་ངས་ཏིས་ཞིག་འཕྲོ་བརླག་བཏང་རེད་བསམ་གོ་you know like ཅིག་ཀོ་ལེཇ་འགྲོ་ཡ་རོ་ད་དེ་ཚང་མ། པ་ཕྱོགས་གཅིག་ནས་བལྟ་ན་ང་སེམས་པ་སྐྱིད་པོ་འདུག་ད། You know like ང་རང་བྱས་དེ་བྱེད་དགོས་ར། And right now ད་ལྟ་དཔེ་བཞག་ན་ད་ངའི་ཕེ་མི་ལི་ཏིས་ཞིག་okay, they are now looking at me on the brighter side. Like, oh, now he is getting some names. People ཁོ་ལ་གཞས་དགའ་གི་འདུག་གཞས་བཏང་ག་ཡག་མ་སྐྱིད་བཏང་གི་འདུག So they know that I'm, you know, like ཅིག་བྱེད་ཀྱི་ཡོད། ཡིན་གཅིག་མིན་གཅིག་ངས་ད་ལྟ་ད་བོད་པ་གཞོན་གཞོན་སུ་ཡིན་ནའི་ད་ཡིན་གཅིག་མིན་གཅིག་ཡ་ཁ་ལོར་ད། ཕེ་མི་ལི་གི་ཕྱིར་9 to 5་ཇོབ་བྱེད་ན་ཡི་འགྲིག་གོ་ར། But it depends on ད་ག་ལོར་ད་སོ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 ་རག་ལས་ར། སོ་སོ་ཡང་དངོས་གནས་བྱེད་མཁན་འགྲོ་ཡིན་གཅིག་མིན་གཅིག་ཡང་ཁ་ཤས་ཡང་ཡིན་གཅིག་ཕེ་མི་ལི་སི་ཅུ་ཨེ་ཤན་ལྟ་ནས་ཡང་བྱེད་མཁན་ཡོད་ར། དེ་ཚོ་ད་hats off, yeah, I'm proud of them, you know, like སོ་སོ་ད་སེ་ཀི་རི་ཕའི་སི་མིན་ན་ད་འདི་ར་ད། མེན་སེ་ཀི་རི་ཕའི་སི་བྱས་སོ་སོ་ཌི་རིམ་འདི་སེ་ཀི་རི་ཕའི་སི་བྱས་སོ་སོ་9 to 5་ཇོབ་བྱེད་དགོས་ར་ད། ང་ཡང་I sacrifice 9 to 5 to chase my dream. ཡ་ང་དངོས་གནས་ག་རེ་བསམ་སོང་ལ། ང་ལ་དྲི་བ་ཡོད་མང་པོ་ཡོད་བསམ་སོང་། དྲི་བ་བཟོ་ཤོག་ལ་དེ་ག་རྣམ་སྲས་མཉམ་དུ་སྐད་ཆ་བཤད་ར་དུས་ཚོད་ག་འདྲ་བཟོ་མི་ཧ་གོ་མི་འདུག་མི་འདུག་ར། ཨ་ནི་ལ་སི་ལ་ང་ཚོ་འདི་རྣམ་སྲས་ཀྱིས་འདི་བྱེད་ན་མ་རེད་ག་རེ་གཞས་ཅིག་ད་གཞས་མང་པོ་ནམ་རྒྱུན་ནས་གོ་ད་བསྡད་གོ་ད་དེ་རིང་དམིགས་བསལ་བྱས་ནས། ལ་ད། ག་རེ་ག་རེ་བཏང་ནས་རེད། ག་རེ་ནས་འགྲིག་རེད། ཁ་བཏགས་ལས་I like ཁ་བཏགས་ཡིན་ཁ་ནང་ལ་འདུག་ན་འདི་ན་ངེད་ཀྱི་གཞས་འདི་དཔེ་རིང་པོ་རེད། གཞས་འདི་སྐར་མ་6་ཤོར་ར། ད་ངས་འདི་གང་ངས་ཡང་ཅིག་པར་འདི་པ་ཤོར་ར། དེ་ན་ངས་ཚིག་འདི་ཚོ་འདི་གང་ཚ་ངས་བོད་སྐད་ནང་བཏང་ཡ་རྩིས་རོ་སྐད་མ་ལ་ཨ་སྟེ་མི་འདུག་འདི་ལྟ། དགོན་པ་ལ་འགྲོ་ན་མི་ཡག་པོ་ཅིག་རེད། ཐ་མག་དེ་འཐེན་ན་མི་སྡུག་ཅག་ཅིག་རེད། སྤྱོད་པ་གི་ལ་ན་ངས་སྤྱོད་པ་ཅིག་སྟོན། འཇོན་པ་གི་ལས་ཀ་དེ་མུ་མཐུད་ནས་བྱེད། ཨ་མས་ཀྱི་སྨོན་ལམ་འདི་ཁྱེད་ཆེད་དུ་རེད། ཕྱིན་ཚར་བའི་སྐད་ཆ་ངས་ཡིག་ཐོག་ན་ཕབ། ནག་ཁུང་ན་སྡོད་དུས་བློ་ཕམ་ངས་སུ་མེད། སོ་སོ་གིས་བཟོས་པའི་འདི་ས་ཆ་འདི་ངས་སླེབས་ཐུབ་ཀྱི་མ་རེད། ངས་རྐང་པ་གིས་འཐེན། ལག་པ་འདི་འགྲོ་ན་ཁྱེད་བཀག་ཐུབ་ཀྱི་མ་རེད། ཆེ་ཤ་བ་ཕལ་ཆེར་དེ་ཉུང་དྲགས་པ་རེད། ཁ་པར་ཅིག་བཏང་མ་ཐུབ་ག་འདྲ་རེད་ཝེ། ན་ཟུག་འདི་བཏང་དུས་ངས་མ་སུ་རི་འཁྱམ། ང་དང་མོ་དཀྱིལ་ལ་ཁྱོད་བུ་མོ་འདི་བདམས། འགྱོད་པ་འདི་སྐྱེ་དུས་ཁྱོད་བུ་མོ་འདི་བརྒྱབ། ངས་བཤད་ཡ་ད་མང་པོ་ཡོད་གཅིག་པ་ད་མ་རེད། ངས་དཔེ་ཆ་ལ་ལྟ་ན་ཁྱེད་སྐད་ཆ་དེ་བཞག་ཁྱེད་དཔེ་ཆ་ན་དཔེ་ཤ་འདུག་མོ་ཁྱེད་ལ་དགའ་མོ་ཕ་ཁྱེད་ལ་ལྟ་ན་མོ་དཔེ་ཤ་ལ་དགའ་དུས་ཆ་ན་དེ་ཟ་ན་མོ་ཚོ་ན་ཁྱེད་ཉ་རྡོ་རེ་མི་ཕ་མོ་ངའི་ཤ་ལ་དགའ་ཁྱོད་ང་ལ་མ་དགའ་ཡ་དེ་མོ་ཆེད་དུ་རེད། ངས་ནང་ཚོ་རེད་བསམ་ནས་ཁྱེད་བསམ་བློ་ཅིག་བཏང་ངའི་ཀླད་པ་ན་ཁྱེད་ཆེད་དུ་འདུག་ག་ཁྱེད་མེད་དེ་ང་དང་ངའི་ལྷག་པར་གྱི་སྐད་ཆ་ཅིག་རེད། དགའ་ན་མ་དགའ་ན། Hope you understand. RIP brother, you watching on me. These demons are killing me slowly. Too many fakes so closely. Move like a chess but never confess. S on my chest, they know I'm the best. You gotta respect, 'cause I am the next. ཅི་ན་ནི།